དེ་རིང་ཁ་སང་འདུག་ག་སྐྱེ་དམན་ས་འདྲ་ད་སོ་མ་ད། ཨ་ནི། ལག་ལོག་འདུག་མི་འདུག་ཨ་ལས་ལག་ཏུ་ལོག་ཏུ་འདུག་མི་འདུག་ལ། དེ་ནི་སྣང་དག་མ་གོ་ཤེས་པ། སྣང་དག་ས་འདྲ་མ་ སྨེ་བ་སྐྱེས་དེར་བ། སྨེ་བ་སྐྱེས་ས་མ་བྱུང་ན་ཚུར་ཤོག་ད། ཨོ་སྣང་དག་མ་གོ་བས། ལག་སྐྱེས་རྒྱབ་དུས་ཙམ་པ། ཨོ། སྨེ་སྨེ་ཟེར་མ་ལབ་བྱས། ཨ་ནི། ད་མང་ཚོགས་ཀྱིས་གོ་བ་ཨ་ནི། ཅང་ཅི་མ་གོ་ན་ཡག་པོ་ཡོད་རེད་ལ། ཚུར་ཤོག་ད། བུ་ཁྲིད་ལགས་ལབ་དགོས་རེད། ག་འདི་མེད། ག་འདི། བུ་ཁྲིད་ལགས། བུ་ཁྲིད་ལགས། ཧོ། ཨོ་རོ། མོ་མི་ལས་ས་ལོ་གསུམ་ཙམ་དེ་ལག་ལ་གྱུར་ཚར་ན་ང་ནི་ཡ། ཝང་འདི། འདི་གྱུར་པ་མ་རེད་ད། ཨ་ནི་བཟོས་པས་ན། ཨ་ཙི་པ་པ། དེ་གི་འཛིན་གྲྭ་རེད་འགྲོ་སྟངས་གོ་ན། ཨ་ཡིན། ལགས་ཟེར་ཡིན་གཅིག་མིན་གཅིག་ལབ་དགོས་ད། ཨ་ལས་ཡོ་ཡོ། ལབ་ད། ན་ཤེས་པ་ད། ལབ་ད་ལེ། བུ་ཁྲིད་ལགས། འོ་འདི་ལབ་ད་ནི་ག་རེ་རེད་དེ་དོག་པོ་རིང་ར་ཅིག་སྙིང་། ཨ་ནི་སྨད་དཔའ་བོ་ག་ཉིད་དུ། སྨད། ཨ་ལས་ཧོ། སྨད་དེ་མོ་ལབ་ད། ཨོ་སྨད་དེ་མོ། ལབ། བུ་ཁྲིད་ལགས། དེ་ཚོ་ལབ་ད་དཀའ་ལས་གང་འདུག་ཨ་ནི། དཀའ་ལས་དེ་མ་ནི་སྨད་ཨ་ནི་དཔའ་བོ་དོན་དུ་སྨད་ཡོད། སྨད། ཨ་ཙི་ད་ཡོང་མ་ནི་ལགས་ཟ་གོ་མ། དཔའ་བོ་ང་ཚོའི་དུད་ཚང་ལ་སྔོན་མ་ནས་ལགས་ཡོད་མ་རེད་བ་གོ་མ་པས་དོང་གོ། དེ་རིང་ཡིན་གཅིག་མིན་གཅིག་གོ་ཡོད་ད། ཡིན་གཅིག་མིན་གཅིག་གོ་རེད་པས། གོ་རེད། ད་ནི་སྡུག་པོ་སྟེ་ན་ཇོ་རོང་པོ། བུ་ཁྲིད་ལགས། ཨོ་ལགས་ཧ་གོ་སོང་ད། ཧ་གོ་སོང་ཨེ། ཨོ་བུ་ཁྲིད་ལགས། ཤེས་པ་པས། ངས་ད་དོ་བསྟན་བྱས་ཡོང་གི་རེད་བསམ་བྱུང་། ངས་དེང་གི་ཁྲོམ་ས་ནས་ཅ་ལག་ཉོ་བ་ཅིག་མ་ཤོག་ཁྲོམ་ས་ནས་ཨེ། ཨོ། ད་ཡག་ཅག་ཨ་ཡོད། ཡག་ཅག་ཨ་ཡོད་ནི་ཇི་ལྟར་ཁྲོམ་ས་ནང་གི་ཅ་ལག་ཡག་ཤོས་དེ་ཉོས་ཡོང་པའི་ག་ད། ད་དེ་ཉེ་ཁོ་དེ་ཡིན་ན་མིན་ན། སྤུ་གུའི་པ་ཕ་ཉོ་ཡ་དེ་ནི་ལུགས་དེ་མཐུན་པར་གདའ་མི་ནུང་ཡ། རེད་པས། མ་ཨེ། ཅང་ཉོ་མེད་འགྲོ་སྤུ་གུ་སྙིང་རྗེ། ད་ངས་སྤུ་གུ་ག་དེ་རིང་ཉོས་ན་ཧ་གོ་མ་བྱུང་བ་ཡ། པ་ཕ་ར་གཅིག་ཞེ་པོ་ཉོས། ཚུར་ཁ་ལོ། ཁ་མང་ལ། དེ། ཨོ་རྒྱ་ནི་སི་ར་ད་ལེན་པ་མ་བས་ནི། ར་ད་ལེན་པ་མ་བས་ནི། བྱས་ཙི་བས་དེ་ད་ལོ་ལོ་གསར་རྒྱན་ཆ་ཅི་ན་ང་། ཚུར་ཅི་ད། དེ་རྫུན་མ་རེད། ད་གོ་བ་ཁོ་ཚོས། རྫུན་མ་རེད། རྫུན་མ། སྐད་ཆུང་སྐད་ན་ག་ཚད། འོ་ནས། པའོ་ལེ་ས་སྐད་ཐེངས་མ་གཅིག་བརྒྱབ་དེ་རྫུན་མ་གཡོག་ཤོག་ཨ་འདྲ་བ་དེ། ད་ང་རང་ལས་སླེབས་ཚེ་ལྟ་ཡག་མེད་ད་པ་པ་ད། ཨོ་ཙི་མེ། ཨ་ལོ་ཏོག་ན་དེ་ག་ལས་ས་ཀ་ལས་ཀྱ་རྐྱང་གོ་རུ་ཟེར་གི་དེ་བས་ནི། ད་པ་པ་ནི་མི་ཡ་དེ་ང་གྲོད་ཁོག་རྒྱག་རོ་མིན་ནི། གྲོད་ཁོག་རྒྱག་དགོས་ན་ལག་ཙི་ལག་ཙི་ཡ་བཅོས་ཤེས་མ་ནི། དེ་ཡ་བཅོས་བྱས་དེ་ཉོས་བས་ནི། ཡག་པོ་བྱེད་མི་འདུག་ཨ་བཅོས་བཅོས་དེ་རྫུན་མ་ཅི་ཉོས་བས། ཡག་པོ་བྱེད། ངས་བྱས་ན་ཡར་ལོག་དེ་ལས་མེད། ཡི་གེ་གང་དོ་དེ་ལྕགས་ཤོག་གང་པོ་ཞིག་རྣམ་གྲངས་འགུག་རྩིས་བྱས་ན་དགའ་མི་འགྲོ། ཁུ་ཡི་ད། ལབ་མོ་དེ། རྣམ་གྲངས་གང་པོ་ཤེས་ནས་གྲུབ་ཤེས་ཡག་པོ་དེ་སྤྲོད་ན་ས། མོ་དེ། མོ་གོ་ཨེ། དེ་རིང་དོན་དག་གྲུབ་ན་པའོ་ལགས་འཐུས་ཤོར་ཁང་པའི་ནང་བསྡད་ཆོག་རེད། འཐུས་ཤོར་ཁང་པའི་ནང་ལས། ཨོ་རེད་པའོ་ལས་ཀ་འགྲོ་ཉུང་ཉུང་ན་འཐུས་ཤོར་ག་དུས་བྱེད་འགྲོ་ན་ནི། ངས་ཉོས་འོང་སུ་ཡོད། ཨ་ལས་ཨོ། ཚུར་ཤོག་ཨོ། དེ་ཉོ་ཨ། མེད་ད་ཇོ་རོང་པ་པ་ཕའི་སྐེ་ལ་རྫུན་མ་བཀའ་ཡོད་པ་ཕའི་སྐེ་སྔོག་རྒྱབ་བྱས་སྡོད་ཀྱི་མ་བ། དཀོན་མཆོག་གསུམ། ཡེ། དོང་ཅི་དང་དཀར་ཞིང་ཨ་རི་དང་སེར་ཞིང་འཁྱག་ཏུ་བྱས་བཟོ་ནི། ཨ་ཡི། ཨོ་བྲིས་དང་མ་འགོར། ནག་པོ་རེ་བྱས་ནས་ངས་ཁོང་ཚོ། བྱས་ནས་ངས། ནག་པོ་བྱས་ཏེ་ནི་ངས། བྱས་ཏེ་ངས། སྙིང་རྗེ་ཁོང་ཚོ་ང་དང་ཆར་ནས་རྫུན་མ་རྐྱང་གོ་དེ་ཡོད་འདྲ། ནག་པོ་ན་ས། གར་ས། ད་དུང་ཡོད་དེ། ད་དུང་ཡོད་ཨེ། དཀོན་མཆོག་ཤི་ད་ད་རེས་རྫུན་མ་མིན་པ་ཤོག་ཤི། པ་པ། དེ། ངོ་ཨ་ཀྱེ་ནི་ས་ཙི་གོ་ཏེག་ལེན་པ་ས་དེ་མ་བས་ནི། ཝ་འདི། ཏོ་ཉུ་ཅེ་མེ་ནེ་མིང་དེ་ཡག་པོ་ཞིག་འདུག་མི་ཏེག་ལེན་པ་ཡིན་ནི་ཅི། མ་ད། ཁ་ཡུག་པའི་ཁོས་དགོངས་དེ་དོན་གྲུབ་ཁོས། ཁ་ཡུག་པའི་དོན་གྲུབ་ཁོས། ཨོ་ཁོས་དགོངས་དེ་ལ། ཁོས་དེ་དངོས་གནས་རེད་པ། ཨ་ལས་ཨ་ནི་ངས་པ་བས་དེ། རྫུན་རེད། རྫུན་རེད། རྫུན་མ་ཨེ། ཨོ་ནས། ད་དེ་རིང་སྤུ་གུའི་པ་ཕ་རྫུན་མས་གཏུམ་ཡག་ཡིན་འདྲ་ད། ད་པ་ཕ་ལ་སེམས་པ་ནང་དེ་དངོས་གནས་ཡིན་བསམ་བྱས་དུས་ད་ཁོ་དངོས་གནས་རེད། སེམས་ནང་ལ།